ཡ་ད་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅན་ཞུ་ཡ་ཡིན། ཨ་ནི། ད་དེ་རིང་དེ་ནི་མ་ཡང་ཁ་སང་གི་འཕྲོ་དེ་ནི་མ་ཏོག་ཙམ་ཏོག་ཙམ་ཞུ་གི་ཞུ་གི་བྱ་དགོས་རེད། ཨ་ནི་ང་ཚོ་ག་ལེ་འདུག་བྱས་ནས་ཚར་ན་མ་གཏོགས། དུས་ཚོད་ཡོད་དུས་ཡོད་དུས་ལ་ཚོགས་ཚོགས་ཀྱི་བྱས་ནས་ཚར་ན་མ་གཏོགས་གཞན་ཚར་ས་མ་རེད་བ། ད་ང་ཚོ་ཁ་སང་མཚམས་འདྲ་བོ་དེ་ག་པར་སླེབས་བསྡད་ཡོད་ཟེར་ན། དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད་ཞེས་གསུངས་པ་དེ་སླེབས་བསྡད་ཡོད་རེད། ད་འདི་འདྲ་ཡིན་ཙང་ད་ལྟ་ང་ཚོ་སྤྱོད་འཇུག་ལེའུ་བརྒྱད་པ་ཁ་ཐུག་ལ་ཡ། ད་ཁ་སང་འཇིག་རྟེན་སྤང་དགོས་ཀྱི་རེད། ད་འཇིག་རྟེན་སྤང་ཡ་དེ་ལ་ཡ། ཨ་ནི་རང་གི་གཉེན་ཉེ་དུ་ལ་ཆགས་པའི་ཆགས་པ་སྤང་ཡ་དང་། ཨ་ནི་ཅིག་ག་ལབ་དགོས་རེད། རྒྱུ་ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ་སྤང་ཡ་དང་། ལྷག་པར་དུ་ཨ་ནི་སོ་སོའི་གི་ད་བུད་མེད་ལ་ཆགས་པའི་ཆགས་པ། འདི་སྤང་ཡ་འདི་སྐོར་ལ་ཡ་ད་ཆ་ཚང་ཅིག་གྲུབ་པ་བྱས། ད་འདི་འདྲ་ཡིན་ཙང་ད་འཇིག་རྟེན་སྤང་སྟངས་འདི་སྐོར་ལ་གསུངས་ཚར་བ་ཡིན་ཙང་ད་དེ་ནི་མ་ཨ་ནི་གནས་དབེན་པ་ལ་ཡ་དགའ་བ་སྒོམ་དགོས་རེད། ད་གནས་དབེན་པ་ཕྱོགས་ལ་འགྲོ་ཡ་ལ་ཡ་སོ་སོའི་ངོས་ནས་སེམས་ལ་དགའ་བ་སྒོམ་ཡ་ད་ལུས་ཀྱི་སྒོ་ནས་འབད་བརྩོན་བྱེད་དགོས་རེད་ཅེས་ནས་གསུང་གི་ཡོད་པ་འདྲ། འོ་ད་དེ་འདྲ་རེད། དེ་ལྟར་འདོད་ལ་སྐྱོ་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད་ཞེས་གསུངས་པ། བྱས་ཙང་ད་དེ་ལྟ་བུ་གི་ཨ་ནི་གོང་ལ་ཡང་མ་གསུངས་བཞག་རྒྱུ་གི་ཨ་ནི་འདོད་པ་ལ་ཆགས་པའི་ཆགས་པ། ད་འདོད་པ་འདི་ག་རེ་རང་གི་གཉེན་ཉེ་དུ་ལ་ཆགས་པའི་ཆགས་པ་དང་། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ། ཨ་ནི་བུད་མེད་ལ་ཆགས་པའི་ཆགས་པ་ལ་སོགས་པ་ལ་སྐྱོ་བ་སྐྱེས་ཏེ་ད་འདི་ཚོ་བྲིས་ཏེ། ད་ཡག་པོ་རེད་མི་འདུག་ཟེར་ནས་སྐྱོ་བ་བྱས་ཏེ། དབེན་པ་ལ་ནི་དགའ་བ་སྐྱེད། ད་གནས་དབེན་པ་ཟེར་དེ་ལ་ཡོན་ཏན་ཆེན་པོ་འདུག་འདོད་པ་ལ་ཡ་ད་དེ་ཚོ་འདོད་པ་ལ་ཡ་ཆགས་པ་སྐྱེས་པ་དེ་ཨ་ནི་ག་ཟེར་བ་རེད། སྐྱོན་རེད་ཤག་ཟེར་ནས་དེ་ལ་སྐྱོ་བ་སྐྱེས་ནས་ཨ་ནི་གནས་དབེན་པ་ལ་ཡོན་ཏན་མཐོང་ནས་དགའ་བ་སྐྱེ་དགོས་རེད་ཅེས་གསུངས་པ་རེད། ད་དོན་དག་འདྲ་བོ་དེ་རེད། དེ་ལྟར་འདོད་ལ་སྐྱོ་བྱས་ཏེ་ཟེར་སྐྱོ་བར་བྱས་ཏེ། གནས་དབེན་པ་ལ་ཡང་ཡོན་ཏན་མཐོང་ནས་དགའ་བ་སྐྱེ་དགོས་རེད། ད་འོ་ན་གནས་དབེན་པ་ལ་ཡང་ཡོན་ཏན་མཐོང་དགོས་ཡོད་ན། གནས་དབེན་པ་ལ་ཡོན་ཏན་ག་འདྲའི་འདྲ་བོ་ཅིག་ཡོད་རེད་ཞུས་པ་ཡིན་ན། རྩོད་དང་ཉོན་མོངས་ཀྱིས་སྟོང་པ། ཞི་བའི་ནགས་ནི་ནང་དག་ཏུ། སྐར་མདའི་ཟླ་འོད་ཙན་དན་གྱིས་བསིལ་བའི། ཡངས་པའི་རྡོ་ལེབ་ཁང་བཟང་ཉམས་དགའ་བ། སྒྲ་མེད་ཞི་བའི་ནགས་ཀླུང་གཡོ་བ་ཡི། གཞན་ལ་ཕན་དོན་སེམས་ཤིང་ཆགས་པར་བྱེད། ཞེས་གསུངས་པ་རེད། ཇི་ལྟར་ད་རྩོད་དང་ཉོན་མོངས་ཀྱིས་སྟོང་པ། གནས་དབེན་པ་ཟེར་དེ་ད་ང་ཚོ་རིའི་སྒང་ལ་བསྡད་མཁན་ད་བྱ་བྲལ་བ་དེ་ཚོ་བཞུགས་ས་དེ་ཚོ་གནས་དབེན་པ་ཟེར་གྱི་ཡོད་རེད་བ། བྱས་ཙང་ད་གནས་དབེན་པ་ཟེར་དེ་ག་འདྲ་ཡོད་རེད་ཟེར་ན། རྩོད་པ་མེད་པ་རེད། རྩོད་པ་གིས་སྟོང་པ་རེད་ཟེར། རྩོད་པ་མེད་པ། འོ་ད་གནས་དབེན་པ་ཟེར་དེ། འདི་ངའི་དགྲ་ཡིན། འདི་ངའི་གཉེན་ཡིན་ཟེར་ནས་དེ་འདྲའི་གི་བསམ་བློ་བཏང་ས་དེ་འདྲ་རྩོད་པ་བྱེད་དགོས་ས་དེ་འདྲ་གང་ཡང་ཡོད་མ་རེད་ཟེར། ད་རྩོད་པ་མེད་པ། ཉོན་མོངས་ཀྱིས་སྟོང་པ་ཟེར་དུས་ཙམ་པ་ལ་གནས་དབེན་པ་ལ་བསྡད་དུས་ཉོན་མོངས་མེད་པ་ཆགས་ཡ་ད་གང་ཡང་ཡོད་མ་རེད། ལམ་སང་ཁོ་ར། ཡིན་པ་ཡིན་ན་ཡང་ད་གང་ལྟར་གནས་དབེན་པ་ལ་འགྲོ་བ་ཙམ་གྱིས་སོ་སོའི་གི་རྒྱུད་ལ་རང་བཞིན་གྱིས་ཆགས་སྡང་ལ་སོགས་པ་སྐྱེ་ས་གི་ད་ག་ལབ་དགོས་རེད། ཆ་རྐྱེན་ཟེར་ན་འདྲ་འདུག་ཆགས་པ་དང་སྡང་བ་ལ་སོགས་པ་སྐྱེ་ས་གི་ཨ་ནི་ག་ལབ་དགོས་རེད། རྒྱུ་རྐྱེན་འདྲ་བོ་དེ་ནས་ཁ་བྲལ་ནས་འགྲོ་གི་ཡོད་པ་ཡིན་ཙང་། ད་ང་ཚོ་ནམ་རྒྱུན་ཅིག་རྒྱལ་ས་ནང་བསྡད་ཀྱི་ཡིན་ན་འདྲ་འདུག་གྲོང་ཁྱེར་ད་གྲོང་གསེབ་ནང་བསྡད་ཀྱི་ཡིན་ན་ག་པར་བསྡད་ཀྱི་ཡིན་ན་ཁོ་ཅིག་ཆགས་པ་སྐྱེ་ས་དང་ཁོང་ཁྲོ་སྐྱེ་ས་གི་རྒྱུ་རྐྱེན་མང་པོ་ཡོད་ས་ཅིག་བསྡད་ཡོད་དུས་ཙམ་པ་ལ་ཆགས་པ་སྐྱེ་བདེ་བོ་ཞིག་རེད་བ། ཁོང་ཁྲོ་སྐྱེ་བདེ་བོ་ཞིག་ཆགས་ཀྱི་ཡོད་རེད་བ། ད་གནས་དབེན་པ་ལ་འདི་ཚོ་གི་རྒྱུ་རྐྱེན་དེ་མེད་དུས་རང་བཞིན་གྱིས་ཨ་ནི་ཉོན་མོངས་དུག་གསུམ་དེ་ཤུགས་ཆུང་རུ་འགྲོ་གི་ཡོད་ཙང་ཉོན་མོངས་ཀྱིས་སྟོང་པ་ཟེར་དོན་དག་དེ་རྩོད་པ་མེད་པ་བྱས། ཉོན་མོངས་ཀྱིས་སྟོང་པ་ཟེར་ཆགས་ཀྱི་ཡོད་རེད། ཞི་བའི་ནགས་ཀྱི་ནང་དག་ཏུ། ད་ཞི་བ་ཟེར་དེ། ད་ཞི་བ་ལབ་ན་ག་དུས་ཡིན་ན་སེམས། ལུས་ཡིན་ན་བདེ་བ། སེམས་ཡིན་ན་ཞི་བདེ་ཡོད་པ། འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ད་ཤིང་ནགས་ཀྱི་ནང་དག་ཏུ། ད་དེ་འདྲས་ཀྱི་ཤིང་ནགས་ཀྱི་ནང་ལ། སྐལ་བ་དང་ལྡན་པ་ཟེར་ཏེ་སྐལ་ལྡན་ཟེར་ཏེ་གོ། ད་སྐལ་བ་དང་ལྡན་པ་ལབ་ན་ད་ལྟ་སྐབས་སུ་བབ་པ་ག་རེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ་གི་འདོད་པ་ཡོད་པ། བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་པ། འོ་དེ་འདྲས་ཀྱི་སྐལ་བ་དང་ལྡན་པ་ཟེར་བ། ད་སྐལ་བ་དང་ལྡན་པའི་གང་ཟག་འདི་ཨ་ནི་གནས་དབེན་པ་ལ་འགྲོ་བ་ཡིན་ན་ཟླ་བའི་འོད་ཀྱིས་ཕོག་པ། འོ་ད་ག་འདྲ། ང་ཚོ་གྲོང་ཁྱེར་ནང་བསྡད་མཁན་མང་པོ་ཅིག་གིས་ཟླ་བ་མཐོང་གི་ཡོད་ཀྱི་མ་རེད། མང་པོ་མང་པོ་ཅིག་གིས། གོ་ཁ་ཤས་ལ་ནི་ཅིག་ད་དེ་བ་ང་ཚོ་དཔེར་ན་སྦེང་ལོར་གྲོང་ཁྱེར་འདྲ་བོ་ཅིག་ན་བསྡད་ཡོད་པའི་ཁུལ་དེ། ང་ཚོ་ནམ་རྒྱུན་ནས་བསྡད་ཡོང་དུས་པ་ལ་ཁང་པ་ཐོག་བརྩེགས་མཐོ་པོ་དེ་འདྲ་ཡོད་མ་རེད་བ། ད་དཔེར་ན་རྒྱལ་ས་སིང་ག་པུར་འདྲ་བོ་དེ་འདྲ་དང་ཨ་རིའི་རྒྱལ་ས་ནིའུ་ཡོག་སོགས་འདྲ་བོ་དེ་འདྲ་བསྡད་ཡོད་ན་ཕལ་ཆེར་ཟླ་བ་མཐོང་ཡ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་དཔེ་གཡས་གཡོན་གང་ག་ཁང་པ་དཔེ་མཐོ་པོ་དེ་འདྲ་རྐྱང་རྐྱང་བྱས། ཨ་ནི་མཐོང་ཡ་དཀའ་ལས་ཁག་པོ་རེད། ང་ཚོ་འདི་བ་རྒྱལ་ས་དེ་འདྲ་ཁང་པ་མཐོ་པོ་མཐོང་ཡ་ད་གང་ཡང་མེད་དེ། ཡིན་ན་ང་ཚོ་ཡི་ད་སོ་སོའི་མི་ཚེ་ནང་ཟླ་བ་མཐོང་ཡ་དེ་ཉུང་ཉུང་འདྲ་བོ་ཅིག་ཡོད། ད་དྲང་པོ་བཤད་ན། འོ་ད་འདི་རེད། སྐལ་ལྡན་ཟླ་འོད། ཙན་དན་གྱིས་བསིལ་བ། ད་ཙན་དན་ལབ་དུས་ཙན་དན་ཤིང་ཙན་དན་གྱི་ད་དྲི་མ་ཁ་རྒྱུ་ཡོད་བ། ཨ་ནི་སོ་སོ་ག་དུས་ནས་བསིལ་པོ་ཡོད་བ། ད་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་ཡ་འདི་ཕལ་ཆེར་རྒྱ་གར་གྱི་ཡུལ་ལྗོངས་ཟེར་བ་རེད། རྒྱ་གར་གྱི་ཡུལ་དང་བསྟུན་ནས་གསུང་གི་ཡོད་རྒྱུ་རེད་བ། ཞེས་ཅིག་གནས་དབེན་པ་འདི་འདྲའི་བོད་ལ་འགྲོ་ན་ཙན་དན་གྱི་དྲི་མ་རེ་ཁ་ཡ་ཡོད་རྒྱུ་མ། བོད་ལ་ཙན་དན་ཁོ་རང་ཡོད་མ་རེད་བ། ཨ་མདོ་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་ནང་ལོགས་ལ་ཡ། ཨ་ནི་ཁ་ས་ས་སྐྱ་ཡིན་ཅིག་ཡིན་ས་ཡོད། ས་སྐྱ་ཡིན་ན་ཅིག་ལ་པཎྜི་ཏ་རཱ་ཧུ་ལ་ཁོ་གཉིས་མཉམ་དུ་འགྲོ་དུས། ཨ་ནི་ས་ཆ་ཅིག་ལ་ཡ། ས་སྐྱ་ཡིན་ན་ས་སྐྱ་དགོན་པ་ཡིན་ན་ཅིག་གི་ཡིན་ན་ས་སྐྱ་དགོན་པ་ཅིག་རེད། ད་གང་ལྟར་དེ་ཡིན་དུས་ལ་ཨ་ནི་ཤིང་ཙན་དན་རེད་ཟེར་ཡ་ཅིག་ཡོད་ཅིག་དེ་ལ་ཡ་ཨ་ནི་གྲྭ་པ་ཚོ་འདུག་བྱས་ནས་ཁ་ལོ་ཙན་དན་གྱི་འཁྲིས་དེ་ལ་མཆོད་རྟེན་འདྲ་བོ་ཅིག་མེད་འགྲོ། དེ་ལ་སྐོར་ར་བརྒྱབ་ནས་བསྡད་དུས། ཨ་ནི་པཎྜི་ཏ་རཱ་ཧུ་ལ་གིས་འདི་ཨ་ནི་འདི་ག་རེ་བྱས་ནས་བྱེད་པ། འདི་ཤིང་ཙན་དན་རྩ་ཆེན་པོ་རེད་ཟེར་ལབ་ནས་དེ་འདྲས་བྱས་ནས་བཤད་དུས་ཙམ་པ་ལ། པཎྜི་ཏ་རཱ་ཧུ་ལ་དཔེ་གད་མོ་ཞེ་པོ་ཅིག་བགད་པ་རེད་ཟེར་ནས། གད་མོ་ཞེ་པོ་ཅིག་ཤོར་སོང་ཟེར་ནས། གཏམ་རྒྱུད་གསེར་གྱི་ཐང་མ་ནང་ལ་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་དེ་འདྲས་ཅིག་བྲིས་གནང་ཡོད་རེད། བྱས་ཙང་ཤིང་ཙན་དན་ཟེར་ཡ་དེ་རྒྱ་གར་ཡིན་ན་ཡང་རྒྱ་གར་བྱང་ཕྱོགས་ལ་སྐྱེ་གི་མ་རེད། རྒྱ་གར་ལྷོ་ཕྱོགས་ལ་མ་གཏོགས་སྐྱེ་གི་མ་རེད་ཞེས་གསུངས་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་གསུངས་ཡོད་རེད་ད། འདི་ནང་བཞིན་རེད། བྱས་ཙང་བོད་ལ་ད་ག་པར་སྐྱེ་གི་རེད་ཟེར་ནས། སྔོན་མ་པཎྜི་ཏ་རཱ་ཧུ་ལ་གིས་ད་གད་མོ་ཆེན་པོ་ཅིག་ཤོར་བའི་སྐད་ཆ་བཤད་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། ཙན་དན་གྱིས་བསིལ་བ། བསིལ་བ་ཟེར་ད་གྲང་མོ་ཟེར་བ་ལ་འོ་ར། ད་རྒྱ་གར་ཚ་བ་ལུང་པ་སོང་ཙང་དེ་འདྲའི་མེད་འགྲོ། ད་བསིལ་པོ་ཟེར་དེ་དགའ་བོ་བྱེད་ཀྱི་འདུག་ཡངས་པའི་རྡོ་ལེབ་ཁང་བཟང་ཟེར། ད་ཡངས་པ་ཟེར་ན་རྒྱ་ཆེ་བ་ཟེར་གོ་ར། རྡོ་ལེབ་ལེབ་རྒྱ་ཆེན་པོ་དེ་འདྲའི་སྒང་ལ་ལྷོད་ལྷོད་བྱས་བསྡད་བྱས་ད་སྒོམ་རྒྱག་ཡ་གསུང་གོ་ར། ཁང་པ་བཟང་པོ། ཁང་བཟང་ཟེར་ད་ཁང་པ་བཟང་པོ། ཉམས་དགའ་བ་ཟེར། ད་ཉམས་དགའ་བ་ལབ་ན་དེའི་ནང་ལོགས་ལ་ཡ། ཁང་པ་དེའི་ནང་ལོགས་གནས་པ་དང་བསྡད་པ་ག་དུས་ལ་ཡ་སོ་སོའི་སེམས་དང་ལུས་གཉིས་ཀ་ལ་ཡ་བདེ་སྐྱིད་ཡོད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་ཙང་ཉམས་དགའ་བ་ཞེས་གསུང་གི་ཡོད་པ་འདྲ། དགྲ་མེད་ཞི་བའི་ནགས་ཀླུང་གཡོ་བ་ཡི། ད་དགྲ་མེད་པ་ཟེར་དེ་སྤྱིར་བཏང་ནས་ཁོ་གནས་དབེན་པ་ཟེར་དེ་ཁུག་ཀྱོག་སོང་ཙང་ད་སྒོམ་རྒྱག་དུས་ཙམ་པ་ལ་ང་ཚོ་ལ་གནོད་སྐྱེལ་མཁན་སྡུག་ཤོས་དང་པོ་འདྲ་བོ་དེ་ག་རེ་ལབ་ན་དགྲ་དེ་རེད་བ། ང་ཚོ་ལ་ཡ་ད་ཅིག་དེ་བ་སྒོམ་འདྲ་རྒྱག་དུས་ཚག་ཚག་ཚག་འདྲ་བོ་ཞིག་ལབ་པ་ཡིན་ན་ལམ་སང་ག་ལབ་དགོས་རེད། དེ་དགྲ་དེ་ཡིས་ལམ་སང་ང་ཚོའི་སེམས་རྩེ་གཅིག་ཏུ་བསྡད་ཡ་ལ་གནོད་སྐྱེལ་གྱི་འདུག་བ། བྱས་ཙང་ང་ཚོ་ཞོགས་ཀས་སྔ་པོ་ལངས་ཡ་དེ་སྒོམ་རྒྱག་ཡ་ལ་བདེ་བོ་ཡོད་པ་དེ་གཅིག་ནི་ཁོ་ཞོགས་ཀས་སྔ་པོ་ལངས་དུས་མིའི་ལུས་པོ་ལ་ཡ་ཨ་ནི་ག་རེ་ད་ག་ལབ་དགོས་རེད། ཐང་དེ་ཆད་མེད། ད་ད་ལྟ་སོས་པ་བཟོ་འདྲ་ཅིག་ཡིན་དུས་ཨ་ནི་ཁོ་ཅིག་ལུས་སེམས་གཉིས་ཀ་དེ་སོས་པ་ཡིན་དུས་ཨ་ནི་ཁོ་ཅིག་སྒོམ་རྒྱག་ཡ་ལ་ནུས་པ་ཆེ་བ་ཅིག་ཡོང་གི་ཡོད་པ་དེ་དང་མཉམ་དུ་ལ་ཡ་ང་ཚོ་སྒོམ་རྒྱབ་དུས་ལ་གནོད་སྐྱེལ་མཁན་སྡུག་ཤོས་དེ་དགྲ་རེད་བ། དེ་ནས་མི་གང་ག་འཇམ་པོ་ཉལ་བསྡད་པའི་ཁ་ཐུག་ལ་སོ་སོས་སྒོམ་རྒྱབ་དུས་ཨ་ནི་གནོད་སྐྱེལ་མཁན་མི་འདུག་སྒོམ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་དགྲ་མེད་ཞི་བའི་ཞི་བ་ཞི་བའི་ནགས་ཀླུང་། ད་ནགས་ཀྱི་ཀླུང་གཡོ་བ་ཡི། ད་ནགས་ཚལ་གྱི་ནང་ལ་རླུང་གིས་ཕར་གཡོ་བསྡད་པ། གཞན་ལ་ཕན་འདོད་བསམ་ཞིང་། ད་མཐའ་གཅིག་ཏུ་ད་ང་ཚོ་སྐབས་སུ་བབ་པ་ན་ཤིང་ནགས་ནང་འགྲོ་ནས་སྒོམ་རྒྱག་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་ཡིན་ཙང་གཞན་ལ་ཡ་མཐའ་གཅིག་ཏུ་ཕན་པའི་བསམ་པས་བསམ་ཞིང་ཨ་ནི་ཆགས་པར་བྱེད་ཟེར་ན་ཤིང་ནགས་ནང་གནས་པར་བྱེད་དགོས་རེད་ཅེས་གསུངས་ཡོད། ད་གཞན་ལ་ཕན་འདོད་བསམ་ཞིང་ག་དུས་ཡིན་ན་ཡང་ད་བསམ་བློ་འདི་ག་དུས་ཡིན་ན་ཡང་ཨ་ནི་སོ་སོ་ཤིང་ནགས་ནང་སླེབས་དགོས་ཡ་གི་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལ་ཡ་ཨ་ནི་སོ་སོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ནས་སླེབས་པ་ཡིན་ཙང་མཐའ་གཅིག་ཏུ་གཞན་ལ་ཕན་པའི་བསམ་པ་ག་དུས་ཡིན་ན་ཡང་ཨ་ནི་སེམས་དེ་ཞི་བདེ་ཡོད་པ། འོ་ད་དེ་འདྲའི་བྱས་ནས་གནས་དགོས་རེད་ཟེར་ནས་གསུངས་པ་རེད། ད་གཞན་ལ་ཕན་འདོད་ག་བ་ཡིན་ན་ད་སེམས་ལ་སྐྱིད་པོ་ཡོད་རེད་ཟེར། ད་ཤིང་ནགས་ནང་སླེབས་གནས་དབེན་པ་ཟེར་དེ་བསྟེན་པ་ཡིན་ན་ག་དུས་ཡིན་ན་སེམས་སྐྱིད་པོ་ཡོད་རེད་ཟེར། ད་འདིའི་ཕན་ཡོན་དེ་བསྟན་དགོས་འདུག་འོ་ད་དེ་འདྲ་རེད། གང་ལྟར་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ག་རེ་གསུངས་པ་ལབ་ན། དེ་འདྲའི་གི་ད་ཅིག་ཡོན་ཏན་ཡོད་བསྡད་རྒྱུ་དེ་རྒྱལ་པོའི་ཕོ་བྲང་ནང་ལ་ཡོད་མ་རེད་ཟེར་གསུངས་ཀྱི་འདུག་དེ་རེད་ད། འོ་ད་དེ་འདྲའི་འདྲ་བ་ཞིག་རེད་ཞུ་ཡ་ཡིན། ཁང་སྟོང་ཤིང་དྲུང་ཕུག་དག་ཏུ། གང་དུ་ཇི་སྲིད་འདོད་གནས་ཤིང་། ཡོངས་འཛིན་སྲུང་བའི་སྡུག་བསྔལ་སྤངས། ལྟོས་པ་མེད་པར་བག་ཡངས་སྤྱོད། ཞེས་གསུངས་ད། ཁང་པ་སྟོང་པ་དང་ད་ཤིང་གི་དྲུང་ད་གནས་དབེན་པ་དེ་ཚོ་དེ་འདྲ་རེད་བ། ཁང་པ་སྟོང་པ་བྱས། ཨ་ནི་ཤིང་གི་ཁ་ཤས་ཡང་ཁང་པ་མེད་ན་ཡང་ཤིང་སྡོང་གི་བར་ལ་བསྡད་ཡ། ད་ཡང་ན་ཕུག་ཟེར་ན་བྲག་ཕུག་གི་བར་ལ་བསྡད་ཡ། ཕུག་དག་ཏུ། གང་འདོད་ཇི་སྲིད་འདོད་གནས་ཤིང་། ད་ང་ཚོ་འདི་བ་རྒྱལ་ས་ནང་བསྡད་པ་ཡིན་ན་ཁང་པ་འདྲ་བོ་བྱས་ན་སོ་སོ་གི་འདོད་པ་གང་ཡོད་བསྡད་ས་ཁྱད་ཡོད་མ་རེད་བ། ད་ཁང་གླ་འདྲ་བོ་སྤྲད་ནས་བསྡད་དགོས་ཀྱི་ཡོད་རེད། གང་དུ་ཇི་སྲིད་འདོད་གནས་ཤིང་། ད་ཇི་སྲིད་སོ་སོ་མ་ཤི་བར་དུ་བསྡད་ཀྱི་ཡིན་ན་འདྲ་འདུག་ཡང་ལོ་གཅིག་བསྡད་ལོ་གཉིས་བསྡད་ཨ་ནི་འགྲོ་གི་ཡིན་ན་འདྲ་འདུག་ཁོ་ལོ་གཅིག་ལོ་གཉིས་རྗེས་ལ་སོ་སོ་གནས་འདི་གཡུགས་ནས་འགྲོ་བ་ལ་ཁོ་ཆགས་པ་ཁྱད་ཡོད་མ་རེད་བ། ད་ང་ཚོ་ཡིན་ན་ཡང་སོ་སོའི་ཁང་པ་འདྲ་བོ་ཞིག་ཉོས་ནས་བསྡད་ཡོད་ན་ཁང་པ་འདི་གཡུགས་ནས་འགྲོ་དགོས་ཡ་ལ་ཡང་ཆགས་པ་སྐྱེ་ཡ་དེ་འདྲས། མང་པོ་ཡོང་གི་རེད། དེ་འདྲ་གང་ཡང་ཡོད་མ་རེད་ཟེར། གང་དུ་ཇི་སྲིད་འདོད་གནས་ཤིང་། ཡོངས་འཛིན་བསྲུང་བའི་སྡུག་བསྔལ་སྤངས། དེ་འདྲས་ཀྱི་གནས་དབེན་པ་དེ་སླེབས་དུས་ཡོངས་སུ་འཛིན་པ་ཟེར་དེ་ག་རེ་ཟེར་བ། ཡོངས་སུ་འཛིན་པ་ལབ་ན་སོ་སོའི་གི་ལུས་ངག་ཡིད་གསུམ་ཀ་གི་ཀུན་སྤྱོད་དེ་གའི་དེ་ཕར་ད་ག་རེ་རང་གཅེས་འཛིན་གྱི་བསམ་བློ་དེ་ཕར་སྤངས་ནས། རང་གཅེས་འཛིན་གྱི་བྱ་བ་དེ་གའི་དེ་ཕར་སྤངས་ནས། ད་གཞན་གཅེས་འཛིན་གྱི་ཕྱོགས་ལ་ཡང་འགྲོ་ཡ་གི་ད་ལས་ཀ་དེ་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། སོ་སོའི་གི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་གང་ག་ཡོངས་སུ་འཛིན་པ་ཕར་སྲུང་ཐུབ་ཡ། ད་ག་ནང་བཞིན་སོ་སོ་ལ་ཡ་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་དེ་གའི་ཕར་སྤངས་འགྲོ་གི་ཡོད་ཙང་། དེ་འདྲས་ཀྱི་གནས་དབེན་པ་འདི་ལ་ལྟོས་པ་མེད་པར་བག་ཡངས་སྤྱོད། ད་གང་ལྟར་དེ་འདྲའི་གནས་དབེན་པ་འདི་ལ་ཡ་ལྟོས་པ་མེད་པ་བྱས་ནས། གང་ལ་ཡང་ལྟོས་པ་མེད་པ། སུ་ལ་ཡང་ལྟོས་པ་མེད་པ་བྱས་ནས་བག་ཡངས་སྤྱོད་ལབ་ན། ད་སོ་སོ་གནས་དབེན་པ་འདི་ལ་དཔེ་འདོད་པ་གང་ཡོད་བྱས་ནས་བསྡད་ཤོག་གསུངས་པ། ད་བག་ཡངས་བྱས་ནས་སྤྱོད་ཤོག་ཞེས་གསུངས་པ་འདྲ། ད་དེ་འདྲའི་འདྲ་བ་ཞིག་ཡིན་ས། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲེལ་མེད་པ་ཞེས་གསུངས་པ། ད་རང་དབང་སྤྱོད་ཅིང་ཟེར་ལབ་ཀྱི་འདུག་རང་དབང་སྤྱོད་ཟེར་ན་ག་རེ་ཟེར་བ། རང་དབང་སྤྱོད་ལབ་ན་ག་རེ་ཟེར་བ་ལབ་ན། ང་རང་ཚོ་དྲང་པོ་བཤད་ནས་ཞུ་བ་ཡིན་ན། རྒྱལ་ས་ནང་ལ་ཁང་པ་ཡོད། ད་ངས་ཁང་པ་སྒོར་མོ་ས་ཡ་མང་པོ་སྤྲད་ནས། ད་རྒྱ་གར་སྐད་བཤད་ན་ཀོ་རོར་མང་པོ་སྤྲད་ནས་ཁང་པ་ཞིག་ཉོས་ཡོད་པ་ཡིན་ན་ཡང་། ཁོ་ཁང་པ་འདི་ཚད་ངེས་ཅན་ཞིག་རེད་བ། ཁང་པ་འདི་སོ་སོ་གི་ས་ཆ་འདི་ཚད་ཅིག་ཡོད་རེད་མ་གཏོགས། འདི་སྒང་ལ་འགྲོ་ས་གང་ཡང་ཡོད་མ་རེད་བ། རང་དབང་དུ་སྤྱོད་པ་དེ་འདྲ་གང་ཡང་ཡོད་མ་རེད་བ། ད་གནས་དབེན་པ་ལབ་ཡ་དེ་དཔེ་ཤིང་ནགས་ཁོ་རང་དཔེ་ས་ཆ་ཆེན་པོ་རེད་བ། སོ་སོ་གི་འདོད་པ་གང་ཡོད་བྱས་ནས་རང་དབང་དུ་སྤྱོད་ཡ་ཡོད་རེད། ད་ཁྱོད་ངའི་ས་ཆ་འདི་ནས་བརྒལ་ནས་ངའི་ས་མཚམས་མི་གཞན་དག་གི་ས་ཆ་ནང་འགྲོ་ཟེར་དེ་འདྲའི་སྐད་ཆ་བཤད་ཡ་གང་ཡང་ཡོད་མ་རེད་བ། འོ་དེ་འདྲའི་མེད་དུས་ད་ང་རང་ཚོ་འདིའི་ཁང་པ་འདྲ་བོ་ཅིག་ག་ཚོད་ཡོད་ན་ཡང་དེ་འདྲའི་རྒྱ་ཆེན་པོ་གང་ཡང་ཡོད་མ་རེད། འདིའི་སྒོ་ར་འདི་ནས་ཕར་བརྒལ་ནས་མི་གཞན་དག་རྩ་ལ་འགྲོ་བ་བྱས་ན། ངའི་ཁང་པ་ལ་ཁྱོད་ག་རེ་བྱེད་ག་ཡོང་ཡ་ཟེར་གི་རེད་མ་གཏོགས། ད་རྙོག་དྲ་ཚ་བོ་ཆགས་ཚར་བ། བྱས་ཙང་རང་དབང་དུ་སྤྱོད་ཅིང་ཆགས་པ་མེད་ལ། གནས་དབེན་པ་ཟེར་དེར་ཆགས་པ་ཡོད་མ་རེད། སོ་སོའི་བསྡད་པའི་སྒང་ལ་ཆགས་པ་མེད་རེད། སེམས་པ་སྐྱིད་པོ་ཡོད་རེད་ལ། ཨ་ནི་སོ་སོ་གནས་འདི་ཡང་གཡུགས་ནས་ཡང་གནས་གཞན་དག་ཅིག་ལ་འགྲོ་གི་ཡིན་ན་ཁོ་ལ་ཆགས་པ་ཡོད་མ་རེད་ཟེར། རང་དབང་སྤྱོད་ཅིང་ཆགས་མེད་ལ། གང་དང་ཡང་ནི་འབྲེལ་མེད་པ། ད་གང་ལྟར་འདི་ག་རེ་གནས་དབེན་པ་འདི་ག་ལབ་པ་རེད། མི་སུ་དང་ཡང་འབྲེལ་བ་མེད་པ་བྱས། གང་དང་ཡང་ནི་འབྲེལ་མེད་པ་ཟེར་དོན་དག་རེད། ཆོག་ཤེས་བདེ་སྤྱོད་གང་ཡིན་པ། འོ་ད་སོ་སོའི་གི་གནས་དབེན་པ་འདི་ལ་ཡང་ཆོག་ཤེས་ཡོད་པ། སོ་སོའི་མི་ཚེ་འདི་ནང་ལ་ཡང་ཟ་ཡ་འཐུང་ཡ་གོན་ཡ་ད་ག་རེ་ཡིན་ཆེད་ནས་ཆོག་ཤེས་ཀྱི་ཨ་ནི་བསམ་བློ་ཡོད་དུས་ཙམ་པ་ལ། ད་ཆོག་ཤེས་ཡོད་དུས་ལ་ག་རང་བཞིན་གྱི་བདེ་སྐྱིད་ཟེར་ཡ་དེ་ཡོང་ཡོང་པ་འདྲ་བོ་ཞིག་རེད་བ། ད་ང་ཚོའི་མི་ཚེ་ནང་ལ་དཀའ་ངལ་ཆེ་ཤོས་དེ་ཆོག་ཤེས་མེད་པ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། བྱས་ཙང་ཆོག་ཤེས་ཡོད་པའི་ཐོག་ནས་ཨ་ནི་བེད་སྤྱོད་བདེ་སྤྱོད་བྱས་ནས། ད་འདི་འདྲའི་གནས་ཐུབ་ཡ་གི་གནས་དབེན་པ་ཟེར་ཡ་དེ་ལ། དབང་པོས་ཀྱང་ནི་དེ་རྙེད་དཀའ་ཟེར། ད་དབང་པོས་ཀྱང་ཟེར། དབང་པོ་ཟེར་ཡ་དེ་ག་རེ་གོ་དགོས་ལབ་ན། ལྷ་ཡི་དབང་པོ་བརྒྱ་བྱིན་ལ་གོ་དགོས་ད། བྱས་ཙང་ལྷ་ཡི་དབང་པོ་བརྒྱ་བྱིན་ཟེར། ལྷ་ཡུལ་ཟེར་ཡ་དེ་སྐྱིད་པོ་འདྲ་བོ་ཞིག་ཞེ་པོ་ཅིག་རེད་དེ། ཡིན་ན་ཡང་ཆོས་བྱེད་ཡ་ད་སྐྱིད་པོ་ཙམ་མ་ཡིན་པ། སྐྱིད་པོ་ད་དགོས་ཀྱི་ཡོད་རེད། གནས་དབེན་པ་ལ་སྐྱིད་པོ་ཡོད་པ་མ་ཟད་ལྷ་ཡུལ་ལ་སྐྱིད་པོ་ཡོད་རེད་དེ། ཡིན་ན་ཡང་དེ་འདྲའི་གི་ཆོས་བྱེད་ས་ཡོད་མཁན་གྱི་གནས་སྐྱིད་པོ་ཅིག་ལྷ་ཡུལ་ལ་ཡང་རག་གི་ཡོད་མ་རེད། ལྷ་ཡི་དབང་པོ་བརྒྱ་བྱིན་ལ་ཡང་རག་གི་ཡོད་མ་རེད་ཟེར། དབང་པོས་ཀྱང་ནི་དེ་རྙེད་དཀའ་ཟེར། ལྷ་ཡི་དབང་པོ་བརྒྱ་བྱིན་ཡིན་ན་ཡང་དེ་འདྲའི་གི་གནས་ཅིག་སྐྱིད་པོ་ཙམ་མ་ཡིན་པ་ཆོས་བྱེད་ས་ཡོད་པ་དེ་འདྲ་ཅིག་རག་གི་ཡོད་མ་རེད། དེ་རྙེད་པར་དཀའ་བ་རེད་ཟེར། ད་གནས་དབེན་པ་ཟེར་ཡ་དེ་ཁྱད་ཆོས་དུ་གསུངས་པ་རེད། བྱས་ཙང་ད་དེ་ནས་མ་གནས་དབེན་པའི་གི་ད་ཁྱད་ཆོས་འདི་རྫོགས་པ་རེད། ད་གནས་དབེན་པའི་གི་ཕན་ཡོན་བསྟན་ཡ་དེ་ད་དེ་ནས་མ་ཚར་བ་རེད་ཞེས་ཞུ་ཡ་ཡིན། ད་དེ་ནས་མ་དངོས་གཞི་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་སྒོམ་སྟངས་ངོ་མ་འདི་ད་དེ་ནས་འགྲེལ་བཤད་རྒྱག་གི་རེད། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། གནས་དབེན་པ་ལ་སླེབས་སོང་ན་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། ད་དེ་ནས་མ་བྱང་ཆུབ་ཀྱི་སེམས་སྒོམ་སྟངས་ད་འགྲེལ་བཤད་ངོ་མ་འདི་ད་དེ་ནས་མ་ཡོང་གི་ཡོད་རེད། ད་ལེའུ་བརྒྱད་པ་གི་མཚམས་འདི་ནས་མ་ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ད་ག་ལ་བར་ཕྲ་ཞིང་ཕྲ་བ་འདྲ་བོ་འདི་དེ་ནས་མ་ཡོང་གི་ཡོད་རེད། ད་ཡིན་ནའི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་སྤྱོད་འཇུག་ནང་ལོགས་ལ་ཡ་གསུངས་བསྡད་ཡ་གི་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་ཟེར། ད་འདི་སྤྱིར་བཏང་ནས་རྒྱུ་འབྲས་མན་ངག་བདུན་དང་བྱང་ཆུབ་ཀྱི་བདག་གཞན་མཉམ་བརྗེ་གཉིས་ཡོད་རེད། བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་གཉིས་ཡོད་རེད། དཔེར་ན་རྒྱུ་འབྲས་མན་ངག་བདུན་འདྲ་བོ་ཆ་བཞག་ཡིན་ན། རྒྱལ་བ་བྱམས་པ་མགོན་པོ་ནས་མར་འཕགས་པ་ཐོགས་མེད་ནས་མར། རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ལ་མར་བརྒྱུད། དེ་ནས་མར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་བཞག་རྒྱུ་ཅིག་ཆགས་ཡོད་རེད། ད་བདག་གཞན་མཉམ་བརྗེ་ལབ་ཡ་དེ་རྗེ་བཙུན་འཇམ་པའི་དབྱངས་ནས་མགོན་པོ་ཀླུ་སྒྲུབ་ལ་མར་བརྒྱུད། མགོན་པོ་ཀླུ་སྒྲུབ་ནས་མར་རྒྱལ་སྲས་ཆེན་པོ་ཞི་བ་ལྷ། ད་ལྟ་འདི་སྤྱོད་འཇུག་གསུང་ཡས་ཀྱི་རྒྱལ་སྲས་ཆེན་པོ་ཞི་བ་ལྷ་བྱས། འདི་ནས་མར་བྱས་ནས་བོད་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་བསྣམས་པ་ཞིག་ད་གང་ལྟར་ང་ཚོ་བོད་ལ་ཡ་ཨ་ནི་བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་ཡ་དང་རྒྱུ་འབྲས་མན་ངག་བདུན་གྱི་ཉམས་ལེན་བྱེད་ཡ་གཉིས་ཀ་ཡོད་བསྡད་པ་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཡང་། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་གསུང་རྒྱུ་དེ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་རེད། དེ་ཡིན་པ་ཡིན་ཙང་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུངས་ད་དེ། སྐྱེ་བ་སྔ་མ་དང་ཕྱི་མ། དཔེར་ན་ང་ཚོ་སེམས་ཅན་ཐམས་ཅད་མ་ལ་སྒོམ་དགོས་རེད། མར་ཤེས་དྲིན་དྲན་དྲིན་གཟོ་ཟེར་ཡ་དེ་རྒྱུ་འབྲས་མན་ངག་བདུན་སྐྱེས་ཤེས་དུས་སྐྱེ་བ་སྔ་ཕྱི་གི་འབྲེལ་བ་དེ་ཤེས་ཡོང་གི་རེད། ད་སྐྱེ་བ་སྔ་ཕྱི་བསམ་བློ་བཏང་ནས་སྒོམ་དགོས་ཡ་ཆགས་ཀྱི་ཡོད་པ་ཡིན་ཙང་དེ་འདྲའི་སྐད་ཆ་དེ་ཡོད་མ་རེད། ད་བདག་གཞན་མཉམ་བརྗེ་ལབ་ཡ་དེ་མི་ཚེ་ད་ག་རང་ལ་ཡ་ཨ་ནི་དཔེར་ན། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ལབ་དུས་ཙམ་པ་ལ། ཚེ་ད་ག་རང་ཁོ་རང་ཡ་ང་ཚོ་མི་ཚེ་ནང་ལ་སྡུག་བསྔལ་ཚང་མ་རང་གཅེས་འཛིན་འདི་གིས་བཟོ་གི་འདུག་ཨ། ཚེ་ད་ག་རང་ལ་ཡ་ང་ཚོ་ལ་ཡ་ཨ་ནི་སྐྱིད་པ་འདི་གཞན་གཅེས་འཛིན་གྱི་བསམ་བློ་འདི་གིས་བཟོ་གི་འདུག་ཨ་ཟེར་ནས་གསུངས་ཡོང་གི་འདུག་ཚེ་ད་ག་རང་སྐད་ཤེས་དགོས་མ་གཏོགས་སྐྱེ་བ་སྔ་མ་དང་རྗེས་མ་ཟེར་སྐད་ཆ་དེ་ཡོང་གི་མི་འདུག་བྱས་ཙང་ང་ཚོ་མི་ཚེ་ད་ག་རང་ལ་མཐོང་ཆོས་ལ་ཡ་དཔེ་བཞག་ནས་ད་སྒོམ་སྟངས་འདི་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ཆགས་ཀྱི་ཡོད་པ་ཡིན་ཙང་འདི་ནུས་པ་ཆེན་པོ་ཞེ་པོ་འདུག་ཨ་ནི་ང་ཚོ་སེམས་ལ་འགྱུར་བ་བཏང་ཡ་ལ་ཡ་ཁོ་ཤུགས་ཆེ་ཡ་འདུག་ཞེས་གསུང་གི་ཡོད། འོ་འདི་འདྲ་རེད། ཡང་མི་མང་པོ་ཅིག་ལ་ཡང་སོ་སོའི་ཁམས་དང་མོས་པ་ལ་བརྟེན་ནས་ཡང་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ཡག་པ་མཐོང་མཁན་དེ་འདྲའི་ཡོད་པ་དེ་འདྲ་ད་དེ་འདྲའི་ཡོད་ས་རེད་བསམ་གི་འདུག་མི་ང་ལ་ཡང་དེ་འདྲའི་བཤད་མཁན་དེ་འདྲ་བྱུང་། འོ་ད་བདག་གཞན་མཉམ་བརྗེ་འདི་ད་དཀའ་ལས་ཁག་པོ་འདྲ་ཞིག་འདུག་རྒྱུ་འབྲས་མན་ངག་བདུན་འདི་དངོས་གནས་དྲང་གནས་སེམས་ལ་དཔེ་ཕན་པོ་འདྲ་ཞིག་འདུག་ཟེར་མཁན་དེ་འདྲའི་འདུག་ད་མི་སོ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 འི་ཁམས་དང་མོས་པ་རེད་བ། ཡིན་ནའི་གི་རྒྱུ་མཚན་དཔྱད་པ་བྱེད་ཡ་ད་འདི་འདྲའི་སྒང་ལ་བཤད་ན་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ནུས་པ་ཆེ་ཡ་དང་རྒྱུ་མཚན་ཞེ་པོ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་རང་གཅེས་འཛིན་ཟེར་ཡ་དང་ཁ་བྲལ་ཡ་མེད་མཁན་བཟོས་པ་རེད་གསུངས་འདུག་སྐུ་མདུན། དེ་ལྟར་རྒྱུ་མཚན་རྐྱང་རྐྱང་བགྲངས་ནས་ཨ་ནི་བདག་གཞན་མཉམ་བརྗེའི་སྒོམ་སྟངས་འདི་གསུངས་ཡོང་དུས་ཙམ་པ་ལ་རང་གཅེས་འཛིན་འདི་ཁ་བྲལ་རྒྱུ་མེད་པ་འདྲ་བོ་བཟོས་པ་རེད་བ། འོ་ད་དེ་འདྲའི་འདྲ་བོ་ཞིག་རེད། ད་བྱས་ཙང་འདི་ནས་མར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས་ངོ་མ་འདི་ཆགས་ཀྱི་ཡོད་པ་ཡིན་ཙང་ད་དེ་རིང་ང་ཚོ་མཚམས་འདི་ལ་བཞག་ད་སང་ཉིན་ནས་མར་འདུག་སེ་འགྲེལ་བཤད་རྒྱག་ཡ་ཡིན་དུས་ཙམ་པ་ལ་གཟབ་གཟབ་བྱས་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་མར་འགྲེལ་བཤད་རྒྱག་ཡོང་གི་རེད། སོ་སོའི་ངོས་ནས་གཟབ་གཟབ་བྱས་ནས་ཡག་པོ་ཅིག་གསན་རོགས་གནང་ཞེས་ཞུ་ཡ་ཡིན། ད་རྩ་བའི་ཆ་ནས་སྤྱོད་འཇུག་ནང་ལ་འདི་ཡོད་རེད་དེ། ད་ཡིན་ནའི་ངས་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ལ་རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཅིག་སྔོན་མ་ངས་སློབ་ཁྲིད་བྱས་རྗེས་ཡི་གེ་ཡུ་ཊུབ་ནང་ལ་བཅུག་བཞག་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་སྟབས་བདེ་བོ་བྱས་ནས་ཡང་བསམ་བློ་བཏང་ཡ་ཡིན་ན་ཅིག་འདི་འདྲ་ཡིན་ན་ཁོ་རིམ་པ་བང་རིམ་འདྲ་བོ་བྱས་ནས་བྱས་ཡིན་ན་ཕ་གིའི་མཚམས་རེ་ཡང་ཕ་གིའི་གཟིགས་བྱས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཅིག་ཁོ་ལོགས་ཀ་ཅིག་ཆ་ཚང་ཅིག་ཡོད་བསྡད་ཡོད་རེད། ད་དེའི་ནང་ལ་གཟིགས་ཀྱི་གཟིགས་ཀྱི་བྱས་ནས་ཨ་ནི་སྒོམ་གྱི་ཡིན་ན་འགྲིག་གི་ཡོད་རེད། ཡིན་ནའི་ད་སྤྱོད་འཇུག་ཁོ་རང་རང་སློབ་སྦྱོང་བྱེད་ཀྱི་ཡིན་ན་སྤྱོད་འཇུག་མཐར་ཕྱིན་པ་ཅིག་སློབ་སྦྱོང་བྱེད་དགོས་ཡོད་པ་ཡིན་ཙང་ཨ་ནི་དེ་ནས་མར་གཟབ་གཟབ་བྱས་ནས་ངེས་པར་དུ་གསན་རོགས་གནང་ཟེར་ནས་འོ་དེ་ཞུ་ཡ་ཡིན། འོ་ད་འདི་འདྲའི་འདྲ་བོ་ཅིག་ད་གང་ལྟར་དེ་རིང་མཚམས་འདྲ་བོ་ཅིག་ཨ་ནི་དེ་ལ་བཞག་གི་ཡིན། ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས་ཨ་ནི་གང་ཞུས་པ་དེ་དག་ཨ་ནི་ཅིག་ཕྱག་ལེན་ལ་ཕེབས་པ་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་གནང་།